ཚོ་ད་ང་ཚོ་ནམ་རྒྱུན་རྒྱ་སྐད་ཞེ་དྲག་ཤེས་ཀྱི་མེད་པ། ཡང་མིན་ན་རྒྱ་སྐད་ཞེ་དྲག་ཐོན་གྱི་མེད་པ། རྒྱ་སྐད་ཁ་ནས་གསལ་པོ་བཤད་ཤེས་ཀྱི་མེད་པ་དེ་འདྲ་ཡིན་ན་ཁྱེད་རང་ཚོ་བོད་སྐད་ཐོག་ནས་དྲི་བ་བྱེད་ཡག་འདུག་ཨ་ཁོང་ཚོ། དེ་རིང་ལྷན་རྒྱས་ལ་ཡ་དོན་དག་ཅིག་མཉམ་སྤྱོད་ཞུ་ཡ་ཡོད། ད་དགོང་མོ་ད་གུས་པ་མི་གཅིག་ཐད་གཏོང་ཅིག་བལྟས་ཡོད་པས། ཐད་གཏོང་གི་དཔྱད་གཏམ་འོག་ལ་ཡ་མི་མང་པོ་ཅིག་གིས་བོད་ཡིག་བྲིས་ཡོང་གི་འདུག་བ། དེ་འདྲ་ཡིན་དུས་ང་རང་སོ་སོ་ཡ་མཚན་དང་བྱས་ལམ་སང་ཐད་གཏོང་ཅིག་ཞུས་པ་ཡིན། ངས་འདུག་སེ་ཐད་གཏོང་ཞུས་ཡོང་དུས་ངའི་ཐད་གཏོང་འོག་ལ་གྲོགས་པོ་མང་པོ་ཅིག་གིས་བོད་ཡིག་གི་ལམ་ནས་དཔྱད་གཏམ་སྤེལ་ཡོང་གི་འདུག་དེ་འདྲས་སེ་དཔྱད་གཏམ་སྤེལ་བ་མཐོང་དུས་དངོས་གནས་སེམས་ནང་ལ་ཡ་བསམ་གྱིས་མི་ཁྱབ་པའི་དགའ་ཚོར་ཆེན་པོ་ཅིག་སྐྱེས་ཡོང་གི་འདུག་ད་ག་རེད། ད་དེ་ག་རེ་མཚོན་གྱི་ཡོད་རེད་ཟེར་སོང་ན། ང་རང་ཚོའི་གི་བོད་པའི་སྐད་དང་ཡི་གེ་འདི་ལ་ཡ་འཛམ་གླིང་ཐོག་ཡང་ན་ཀྲུང་གོ་ཡོངས་ལ་ཡ་ཨ་ནི་མཐོང་ཆེན་ཡོད་པ་ཅིག་རེད། ལྷག་པར་དུ་ང་རང་ཚོ་ཁྱུག་དབྱིངས་ལྟ་བུའི་གི་ཨ་ནི་ཅིག་གི་སྟེགས་བུ་ཆེན་པོ་འདི་འདྲས་ཀྱིས་ང་རང་ཚོའི་གི་སྐད་དང་ཡི་གེ་ལ་ཡ་མཐོང་ཆེན་བྱས་བྱས་འདི་འདིའི་ནང་ལ་བྲིས་རུ་བཅུག་དུས་ཙམ་པ་རྣམ་པ་ལྷན་རྒྱས་ཚོས་ཡིན་གཅིག་འདི་ལ་ཡ་གཅེས་འཛིན་གནང་དགོས་རེད། ད་གཅེས་འཛིན་འདི་ག་འདྲས་སེ་གནང་དགོས་རེད་ཟེར་ན། རྒྱུན་དུ་ནས་ཁྱུག་དབྱིངས་ཀྱི་ཨ་ནི་ཐད་གཏོང་གི་འོག་ལ་ཡ་དཔྱད་གཏམ་དེ་བོད་ཡིག་གི་ལམ་ནས་གང་མང་མང་ཅིག་སྤེལ་དགོས་ཡོད་རེད། ང་རང་ཚོའི་གི་ཁ་རྒྱུན་ལ་ཡ་གསུངས་པ་ནང་བཞིན་གྱི་བེད་སྤྱོད་འདི་ཡིན་སོང་ན་རྒྱུན་འཛིན་ཡག་ཤོས་ཤིག་རེད་ལ། བེད་སྤྱོད་བཏང་སོང་ན་གཞི་ནས་སྐད་ཡིག་གི་རིན་ཐང་མཐོ་རུ་འགྲོ་གི་རེད་ཟེར་ཞུས་པ་ནང་བཞིན་རྣམ་པ་ལྷན་རྒྱས་ཚོས་ཡིན་གཅིག་བོད་ཡིག་གི་ལམ་ནས་དཔྱད་གཏམ་གང་མང་མང་ཅིག་སྤེལ་དགོས་ཀྱི་ཡོད་རེད། ད་ཡིན་ནའི་ལས་ང་རང་ཚོ་དཔྱད་གཏམ་འདི་སྤེལ་བའི་བརྒྱུད་རིམ་ནང་ལ་ཡ་སྒྲིག་གཞི་སྒྲིག་ལམ་ལ་ཡ་ཡིན་གཅིག་སྲུང་སྐྱོང་བྱེད་དགོས་རེད། སྒྲིག་གཞི་སྒྲིག་ལམ་གྱི་ནང་ལོགས་ལ་ཡ་ཨ་ནི་བོད་ཡིག་འདི་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། གལ་སྲིད་སྒྲིག་གཞི་སྒྲིག་ལམ་ནང་ལོགས་ལ་ཡ་མེད་པ་བྱས་བེད་སྤྱོད་བཏང་པ་ཡིན་སོང་ན་ང་རང་ཚོ་དེའི་སྔོན་ལ་ཡ་བསྣབས་སྲོལ་ཡོད་པ་དེ་འདྲས་ཅིག་རེད། ད་སྔོན་མ་ཆ་བཞག་པ་ཡིན་སོང་ན་ང་རང་ཚོ་ཁྱུག་དབྱིངས་ནང་ལ་ཡ་བོད་སྐད་ཀྱི་ལམ་ནས་ཐད་གཏོང་ཞུ་ཡ་ཡོད་པ་དེ་འདྲས་ཅིག་རེད། ད་ཡིན་ནའི་ལས་ང་རང་ཚོ་ཨ་ནི་ཅིག་གི་གྲོགས་པོ་མང་པོ་ཅིག་གིས་མིག་མདུན་གྱི་ཁེ་ཕན་དང་སོ་སོ་རང་ཉིད་ཀྱི་མིང་གྲགས་ཀྱི་ཆེད་དུ་བོད་སྐད་ཡིག་གི་ཨ་ནི་མདུན་ལམ་ལ་ཡ་རྡོག་རོལ། ཡང་ན་བོད་སྐད་ཡིག་གི་ངོ་སོ། བོད་མི་རིགས་ཀྱི་ངོ་སོ་དེ་ཚོ་ཆུ་ལ་བསྐྱུར་བྱས་བྱས་ཨ་ནི་ཁྲེལ་མེད་ལུགས་མེད་ཀྱི་བྱ་སྤྱོད་དེ་འདྲས་སྤེལ་ཙང་རྗེས་ལ་ཡ་ཁྱུག་དབྱིངས་ནང་ལོགས་ལ་ཡ་བོད་སྐད་ཀྱི་ལམ་ནས་ཐད་གཏོང་ཞུ་ཡ་མེད་པ་དེ་འདྲས་ཅིག་བཟོས་པ་རེད། དེ་འདྲས་ཡིན་དུས་རྣམ་པ་ལྷན་རྒྱས་ཚོས་ཡིན་གཅིག་སྒྲིག་གཞི་སྒྲིག་ལམ་ནང་ཁུལ་ལ་ཡ་བོད་ཡིག་དེ་བེད་སྤྱོད་བཏང་གནང་ཤོག་གལ་སྲིད་སྒྲིག་གཞི་སྒྲིག་ལམ་གྱི་ནང་ཁུལ་ལ་ཡ་སྐད་ཡིག་དེ་བེད་སྤྱོད་ཡག་པོ་བཏང་ཐུབ་པ་ཡིན་སོང་ན་ང་རང་ཚོའི་གི་སྐད་ཡིག་དེ་ཁྱུག་དབྱིངས་ནང་ལོགས་ལ་ཡ་རྒྱུན་རིང་པོ་གནས་ཐུབ་ཀྱི་རེད། འཛམ་གླིང་སྔོན་གྲལ་ལ་ཡ་སླེབས་པའི་སྐད་ཡིག་དེ་དུས་དེང་སང་ཉམ་ཐག་ཞེ་དྲག་རེད། ད་དེའི་སྐབས་ལ་ཡ་ང་རང་ཚོ་ཁྱུག་དབྱིངས་ནང་ལ་ཡ་བེད་སྤྱོད་བཏང་ཡག་ཡོད་པ་དེ་དངོས་གནས་གོ་སྐབས་བཟང་པོ་ཅིག་རེད། དེ་འདྲ་ཡིན་དུས་ང་རང་ཚོ་མཉམ་དུ་གོ་སྐབས་དེ་ལ་ཡ་དམ་འཛིན་དང་གཅེས་འཛིན་བྱས་བྱས་ཨ་ནི་ང་རང་ཚོའི་གི་བོད་ཀྱི་སྐད་དང་ཡི་གེ་འདི་འཛམ་གླིང་གི་ས་ཕྱོགས་གང་ས་ལ་ཡ་སླེབས་ཐུབ་པ་དང་འཛམ་གླིང་སྟེང་གི་མི་དེ་བས་མང་བས་ཧ་གོ་རུ་བཅུག་ཡག་གི་རེ་འབོད་ཀྱང་ཞུ་གི་ཡིན། ད་བྱས་ན་ང་རང་ཚོ་མཉམ་དུ་སྐད་ཡིག་འདི་ཁྱུག་དབྱིངས་ནང་ལ་ཡ་བེད་སྤྱོད་བཏང་གནང་ཤོག། དེ་རིང་ངས་ཁྱེད་རང་ཚོ་ནམ་རྒྱུན་དྲ་བའི་ཐོག་ལ་ཚོང་སྐྱོན་ཡོང་དུས་ཙམ་པ་ང་ཚོ་བོད་སྐད་བསྒྱུར་ན་ལམ་སང་ལམ་སང་བཀག་འགྲོ་གི་འདུག་བ། ད་དེང་སང་འདྲས་ག་འདྲས་ཟེར་བ་རེད། ད་བོད་སྐད་ཁ་ཐུག་རྒྱག་ཡོད་པའི་འདྲས་བཟོ་ཡ་འདུག་བ། བོད་སྐད་ཐོག་ནས་དྲི་བ་བྱེད་ཡག་འདུག་བ། ཁོང་ཚོ་ད་ང་ཚོ་ནམ་རྒྱུན་རྒྱ་སྐད་ཞེ་དྲག་ཤེས་ཀྱི་མེད་པ། ཡང་མིན་ན་རྒྱ་སྐད་ཞེ་དྲག་ཐོན་གྱི་མེད་པ། རྒྱ་སྐད་ཁ་ནས་གསལ་པོ་བཤད་ཤེས་ཀྱི་མེད་པ་དེ་འདྲ་ཡིན་ན་ཁྱེད་རང་ཚོ་དྲི་བ་བྱེད་མཁན་ཅིག་ག་སོགས་རེད། དྲི་བ་བྱེད་ཡག་ལ་མཁས་པོ་ཡིན་རྒྱུ་དེ་འདྲ་ཡིན་ན་ད་ག་སོགས་རེད། ནམ་རྒྱུན་ནམ་ཚོ་ཞབས་བཟོས་བཟོ་འདྲ་ད་གོས་ལོག་མོ་ཊ་བཟོ་འདྲ་བཙོང་མཁན་དེ་འདྲ་ཡིན་སོང་ན་ཁྱེད་རང་ཚོ་བོད་སྐད་ཐོག་ནས་དྲི་བ་བྱེད་དུས་ཙམ་པ་མི་མང་འདུག་བ། དེ་ག་རེ་སོང་ད་ང་ཚོ་ཧ་གོ་ར་ལྟ་མཁན་ཆབ་ཚ་ཉོ་མཁན་ཆབ་ཚ་བོད་རིགས་རེད་བ། དེ་འདྲ་སོང་ནམ་རྒྱུན་ཡིན་ན་ད་ང་ཚོ་བོད་སྐད་བཟོ་འདྲ་བཤད་སོང་ན་དྲི་བ་ནང་ལ་བོད་སྐད་ཚིག་གཉིས་སུ་དོན་དང་ལམ་སང་སྒོ་རྒྱག་གི་འདུག་ཨ། དེ་རིང་ཡིན་ན་ད་ང་ཚོ་བོད་སྐད་ཐོག་ནས་བོད་སྐད་ག་ཚོད་བཤད་ན་བཤད་ཡག་པ་དྲི་བ་སྒོ་རྒྱག་པ་མེད་པ་དེ་འདྲ་བོད་སྐད་ཐོག་དྲི་བ་བྱེད་ཡག་པ་བཟོ་ཐུབ་ཀྱི་ཡོད།